ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་དང་། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་རྣམ་པ་ཚོ་གིས་ད་ལྟ་ཐམ་ནེལ་ལ་གཟིགས་ནས་ག་ལ་གང་འཚམ་ཅིག་ཧ་གོ་ཡོད་བསམ་གྱི་འདུག་དམིགས་བསལ་གྱི་དེ་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་ཨ་ནི་ག་འདྲས་ཆགས་རེད། ག་རེ་ཆགས་རེད། དེ་འདྲས་གང་ཡང་ལབ་ཡ་མེད་པ་བྱས། གནས་ཚུལ་འདི་ཆ་ཚང་ཧ་གོ་གི་ཡོད་རེད་བ། སོང་ཙང་ད་དེ་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་མ་འོངས་པ་འདི་འདྲའི་རིགས་མ་ཡོང་བའི་གི་ཆེད་དུ་ལ་ང་ཚོ་གི་གོ་རྟོགས་སྤེལ་ཡ་དེ་ངས་གལ་ཆེ་ཤོས་རེད་བསམ་གྱི་འདུག་རེད་བ། སོང་ཙང་སོ་སོ་གི་ནང་ལ་བུ་མོ་བུ་ལོ་ཆུང་ཆུང་། མའི་ནར། མའི་ནར་ལབ་ན་ལོ་ཆུང་ཆུང་ལོ་18ལས་མར་ཡོད་པ་ཡིན་ན་ཁོ་རང་ཚོ་ལ་ག་འདྲས་སྐད་ཆ་ཤོད་དགོས་རེད། ཁོ་རང་ཚོ་ལ་གནས་ཚུལ་དེ་འདྲས་ཅིག་ཆགས་པ་ཡིན་ན་ཁྱོད་རང་ངོས་ནས་ག་རེ་བྱེད་དགོས་རེད། སིམ་ཊམ་སི་ག་རེ་ཡོད་རེད། དེ་ཚོ་ཆ་ཚང་ཅིག་ང་ཚོ་དེ་རིང་མར་ལྟ་གི་ཡིན་རོ། མཉམ་དུ་འདི་བརྙན་ཐུང་འདི་ད་ལྟ་འགོ་མ་བཙུགས་གོང་ལ་ངས་ཚིག་གཅིག་གཉིས་ཤིག་ལབ་དགོས་བསམ་སོང་རོ། སོང་ཙང་ང་ཀ་མེན་ཊི་ཁ་སང་གི་བརྙན་ཐུང་འདི་ལ་ཀ་མེན་ཊི་ཧང་སང་མང་པོ་སླེབས་ཤག་རོ། ངས་ཀྱི་རིགས་གཅིག་ཁ་ཤས་ཀློག་ཡིན་རོ། ཀློག་དུས་སྐབས་སུ་ལ་མང་ཆེ་བ་གཅིག་གིས། མང་ཆེ་བ་ལ་ནི་རིགས་གཅིག་གིས་ད་ལྟ་སྦེ་ལ་ཀོ་པི་གཞིས་ཆགས་ཆ་ཚང་ལ་གཅིག་གི་མིང་མར་འཐེན་ཡ་དེ་འདྲས་གང་ཡང་མ་རེད་རོ། རྣམ་པ་ཚོ་ཡང་འདི་དོ་སྣང་བྱེད་དཔེ་གལ་ཆེན་པོ་རེད། ད་རྒྱ་གར་ནང་ལོགས་ལ་ཆ་བཞག་པ་ན། མི་100ནང་ལོགས་ནས་མི་གཅིག་གིས་འདི་བྱེད་དུས་སྐབས་སུ་ལ་རྒྱ་གར་གང་ཚ་སྡུག་ཅག་མ་རེད་བ། རེད་བ། རེད་བ། མཛུབ་གུ་ཚང་མ་ལོགས་ཀ་ཡིན་དུས་སྐབས་སུ་སྦེ་ལ་ཀོ་པི་ཁོ་རང་ཚོ་ནང་ལོགས་ལ་སྦེ་ལ་ཀོ་པི་གཞིས་ཆགས་བཙན་བྱོལ་གྱི་ནང་ལོགས་ལ་གཞིས་ཆགས་ཆེ་ཤོས་གྲས་ཅིག་རེད་རེད་བ། འདི་གི་ནང་ལོགས་ལ་གཞིས་ཆགས་མི་གཅིག་གིས་དེ་འདྲས་བྱེད་རེད་མ་གཏོགས་མི་དེ་གི་ནང་མི་དང་དེ་ཚོ་ལ་གང་ཡང་འབྲེལ་བ་ཡོད་མ་རེད་བ། སོང་ཙང་གཞིས་མི་གཞིས་ཆགས་གཞན་པ་ལ་འབྲེལ་བ་ཡོད་མ་རེད། རིགས་གཅིག་གིས་ན་ཀ་མེན་ཊི་ནང་ལོགས་ལ་ཡང་གཅིག་ཁ་ལོ་རྐང་པ་མར་འཐེན་ཡ་དེ་འདྲས་ཅིག་བྱེད་ཀྱི་འདུག་ར། འདི་ཡང་ཏག་ཏག་ཞིག་ཁྱོན་བསྡད་ཀྱི་མི་འདུག་ར། ང་ཚོ་ཕར་ཚུར་ཡ་ལ་བཙལ་ཡ་གི་དུས་ཚོད་དེ་མ་རེད། ད་ལྟ་ཆ་ལ། ད་ལྟ་ཆ་ལ་ང་རང་ཚོ་ཚང་མ་ད་ཅིག་མར་གོ་རྟོགས་སྤེལ་ཡ་ད་ར། ཨ་ནི་མ་འོངས་པ་འདི་འདྲས་མ་ཡོང་གི་ཆེད་དུ་ང་རང་ཚོ་ལག་པ་ལ་ག་རེ་འདུག་སོ་ལུ་ཤན་ག་རེ་འདུག་འདི་འཚོལ་ཡ་རེད་མ་གཏོགས། ཁོ་གིས་འདི་བྱེད་མ་སོང་། ཁོ་གིས་འདི་བྱེད་མ་སོང་། ཁོ་གིས་བི་ཌིའོ་བཟོས་མ་སོང་། ཨ་ནི་ཁོ་གིས་འདི་ལབ་མ་སོང་། འདི་ལབ་པའི་འདི་ད་ལྟ་དུས་ཚོད་མ་རེད་བསམ་གྱི་འདུག་ར། སོང་ཙང་ངེད་ཀྱི་ད་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་ངས་འདི་ལབ་དགོས་བསམ་སོང་ར། ཨ་ནི་ཁ་སང་ད་ལྟ་གོ་ཡ་བྱུང་བ་ཡིན་ན། ཨ་ནི་ད་ལྟ་བཙན་གཡེམ་བྱེད་མཁན་གྱི་སྐྱེས་པ་མི་འདི་ཨ་ནི་ད་ལྟ་དམག་མི་གིས་ཟིན་ཚར་ཤག་ར། ཨ་ནི་སོང་ཙང་ཁ་སང་ངེད་ཀྱིས་གོ་ཡ་བྱུང་བ་ན་ནང་འགྲིག་བྱུང་། ནང་འགྲིག་ད་མེད་པ་ཆགས་ཤག་ར། ད་ལྟ་ང་རང་ཚོ་གིས་ཁོ་རང་ཚོ་ལ་ད་ལྟ་དགོན་པ་ལ་གནོན་ཤུགས་ཤུགས་ཆེན་པོ་ཅིག་སྤྲད་ཤག་ར། ཨ་ནི་གནོན་ཤུགས་ད་ལྟ་ག་བ་ག་ས་ནས་སླེབས་ཡོད་ས་རེད་ར། བོད་གཞུང་བྱས་ད་ག་ནང་བཞིན་གྱི་ཨ་ནི་Tibet Women Empowerment Desk ཁོ་རང་ཚོ་གིས་འབྲེལ་བ་བྱས་ཤག་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་མང་པོ་ཅིག་གིས་བྱས་ཤག་ཨ་ནི་དགོན་པའི་གི་ངོས་ནས་ཨ་ནི་དམག་མི་འདུག་ཕྱིན་ཕར་ཚུར་སྐད་བཏང་ཕྱིན་ཁོ་རང་ཚོ་ད་ལྟ་ཁོ་ཟིན་ཚར་ཤག་ཨ་ནི་ངེད་ཀྱིས་ད་ལྟ་འདི་མིག་དཔེ་ཡག་པོ་སྟོན་རེད་བསམ་གྱི་འདུག་མ་འོངས་པ་དེ་འདྲའི་རིགས་ཅིག་གི་དེ་འདྲའི་བྱུང་བ་ན་ད་ག་རང་ཤར་བསྐྱོད་བྱེད་རོགས་གནང་ལབ་ནས། འདིའི་སྒང་ལ་ཨ་ནི་ད་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་ང་ཚོ་པོག་སོ་ཨེག་འདི་སྒང་ལ་གནས་ཚུལ་རབ་དང་རིམ་པ་དུ་ག་རེ་ག་རེ་བྱེད་དགོས་རེད། ག་འདྲས་རེད། པོག་སོ་ཨེག་ལབ་ན་ག་རེ་ལབ་དགོས་རེད། འདི་དམིགས་བསལ་གྱི་ང་ཚོའི་གི་ཕ་མ་ང་རང་ཚོའི་གི་སྤྱི་བཏང་ད་སློབ་སྦྱོང་དེ་འདྲའི་རིགས་ང་ཚོའི་གི་སྤྱི་ཚོགས་ནང་ལོགས་སྤྲད་ཀྱི་ཡོད་རེད། སྤྲད་ཀྱི་ཡོད་མ་ལབ་དགོས་མ་རེད་ད། བོད་གཞུང་ནས་གོ་སྒྲིག་བྱེད་ཀྱི་ཡོད་རེད། སློབ་གྲྭ་ནང་ལོགས་ལ་སྤྲད་ཀྱི་ཡོད་རེད། Bad touch, good touch འདི་ཆ་ཚང་བསླབ་ཀྱི་ཡོད་རེད། ཡིན་ནའི་ལས་ད་སྤྱི་ཚོགས་དྲ་རྒྱ་དེང་སང་སྤྱི་ཚོགས་དྲ་རྒྱ་ཤུགས་ཆེན་པོ་ཡོང་དུས་སྐབས་སུ་ལ་ད་ཡུ་ཊུབ་ལྟ་མཁན་མང་པོ་འདུག་བ། ང་རང་ཚོ་གི་བོད་པའི་གི་ནང་ལོགས་ལ་རིགས་གཅིག་ད་ལྟ་ནང་ལ་བསྡད་ཀྱི་སློབ་སྦྱོང་འདི་གམ་བྱེད་མེད་རྒྱུ་ཕ་མ་དེ་འདྲའི་མང་པོ་ཡོད་རེད། སྤུན་ཀྱག་ཡོད་རེད། ཨ་ཁུ་ཨ་ནེ་དེ་འདྲའི་མང་པོ་ཡོད་རེད། རིགས་གཅིག་ཁོང་ཚོ་ཡི་གེ་ཀློག་ཤེས་ཀྱི་མ་རེད་བ། སོང་ཙང་ངེད་ཀྱི་དེ་རིང་གི་ང་རང་གི་ག་རེ་ག་རེ་ལྟ་ཡོད་མེད་ངེད་ཀྱི་བེས་བྱེད་ས་དེ་ད་ལྟ་པོག་སོ་ཨེག་ལབ་ན། པོག་སོ་ལབ་པ་ཡིན་ན་Protection of Child from Sexual Offence Act 2012། 2012འདི་ག་རེ་བྱས་ནས་ལབ་པ་ཡིན་ན་2012སྐབས་སུ་ལ་ཨ་ནི་སྒྲིག་གཞི་ཁྲིམས་འདི་གསར་གཏོད་གསར་བ་བཟོས་བཞག་རྒྱུ་གཅིག་རེད་རོ། སོང་ཙང་ངེད་ཀྱི་དེ་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་ངེད་ཀྱི་བེས་བྱེད་ས་འདི་ད་ལྟ་མི་སིས་རུཐ་ཐོ་མཱས་ཁོ་རང་གི་ད་ལྟ་ཅིག་གི་སར་ཝེ་བྱེད་རྒྱུ། ཁོ་རང་གི་རི་སར་ཆི་བྱེད་རྒྱུ་འདི་ག་ལ་ངས་བརྙན་ཐུང་འདི་བེས་བྱས་ཡིན་པ། བེས་བྱས་ཡིན་རོ། ཨ་ནི་མོ་རང་འདྲ་ཆ་བཞག་པ་ཡིན་ན་ང་རང་ཚོ་གི་ཁོ་རང་འདི་རེད་ཤག་མོ་རང་co-founder of SRT Law Associate རེད་ཤག་རོ། ཨ་ནི་མོ་རང་འདྲ་ཆ་བཞག་ན་ཅིག་གི་བརྙན་ཐུང་ག་ལབ་དགོས་རེད་ད། མང་པོ་ཅིག་གི་ད་ལྟ་སློབ་སྦྱོང་སྤྱི་ཚོགས་ཀྱི་ནང་ལོགས་ལ་རྒྱ་གར་རེད་ད། མོ་རང་རྒྱ་གར་གྱི་ནང་ལོགས་ལ་ཁྲིམས་ཀྱི་ཐོག་ནས་དམིགས་བསལ་གྱི་ད་ལྟ་སེག་ཤུ་ཨལ་ཨོ་ཕེན་སི་དང་ཨ་ནི་སྤུ་གུ་གི་ཐོབ་ཐང་གི་དེ་འདྲའི་སྒང་ལ་སློབ་སྦྱོང་མང་པོ་སྤྲད་ནས་འགྲོ་མཁན་ཅིག་རེད་ཤག་རོ། ཨ་ནི་གཅིག་སྒང་ལ་རྒྱལ་སྤྱིའི་གི་སྡིངས་ཆ་སྒང་ལོགས་ལ་ཨ་ནི་མོ་རང་གིས་ད་ལྟ་ལས་ཀ་མང་པོ་བྱས་ཤག་རོ། སོང་ཙང་འདི་བེས་བྱས་ནས་ངེད་ཀྱི་རྣམ་པ་ཚོ་ལ་ངོ་སྤྲོད་ཞུ་དགོས་བསམ་སོང་རོ། ཨ་ནི་དེ་ནས་མར་མུ་མཐུད་ནས་གཟིགས་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཨོ་ཁེ། དང་པོ་འདི་ཨ་ནི་ཞེད་སྣང་ཚ་ཤོས་ལབ་ནས་མི་འདུག་ད་བཙན་གཡེམ་རང་བྱས་པ་ཡིན་ན་ཨ་ནི་འདི་པོག་སོ་ཨེག་ནང་ད་ཚུད་ཀྱི་ཡོད་པ་བྱས་རོ། གཉིས་པ་དེ་ལ་sexual assault རོ། No penetrates and including all kinds of touch and sexual intention རོ། ཁྱོད་རང་ལ་བཙན་གཡེམ་བྱས་ཡོད་མ་རེད་ད། རེད་བ། གལ་ཁུ་ཅིག་ཆེ་ཡོད་མ་རེད། ཡིན་ནའི་ལས་ཁྱོད་རང་གིས་ད་ལྟ་སྤུ་གུ་འདྲ་བོ་ཆ་བཞག་ན་སོ་སོ་སོ་གི་སྒེར་གྱི་ད་སྒེར་གྱི་ཅ་ལག་ལབ་དགོས་རེད་ག་ལབ་དགོས་རེད། ད་དེ་བ་ལ་ལག་པ་འཆང་ལག་པ་ག་བ་ག་ས་འཆང་པ་ཡིན་ཏེ་དེ་ཡང་པོག་སོ་ཨེག་ཊི་གི་ནང་ལོགས་ལ་ཚུད་ཀྱི་འདུག་ལབ་ཡིན་རེད་བ། གཉིས་པ་དེ་ལ་ sexual harassment རེད་བ། Any kind of gesture, word and sexual intention, this could be including harassment online platform too རེད་བ། ཁྱོད་ད་འདི་རེད་ཤག sexual harassment བྱས་པ་མི་ཕར་ཕྱོགས་ཅིག་ལ་ཁྱོད་རང་གིས་ད་ཅིག་གི་གེ་སི་ཅར་རྣམ་འགྱུར་སྟོན་སྟངས་ལ་སོགས་པ་དང་ཨ་ནི་ཅིག་ལག་པ་ག་བ་ག་ས་འཆང་པ་དང་དེང་སང་དྲ་རྒྱའི་གི་བརྒྱུད་ལམ་ཐོག་ནས་ཡང་ཅིག་ཕར་ཚུར་དེ་འདྲའི་ sexual harassment བྱས་ན་འདི་ཚང་མ་འདི་ནང་ལ་ཚུད་ཀྱི་འདུག་རེད་བ། སོང་ཙང་ use of child pornography purpose རེད་བ། འདི་གི་མཐའ་མ་འདི་སྤུ་གུ་ལ་ཅིག་གི་ག་ལབ་དགོས་རེད། པོར་ནོ་གྷ་ར་ཕི་སྟོན་ཡ་ལ་སོགས་པ་དང་ཨ་ནི་ཅིག་གི་སྤུ་གུ་ལ་ཅིག་གི་སྤུ་གུ་ལབ་ན་རྦད་ཁོ་ར་འདི་རོ་ལོ་18་ཀྱི་འོག་དེ་ཚོ་ཆ་ཚང་ཅིག་ཆགས་ཡོད་རོ། ཁོ་རང་ཚོ་ལ་ཅིག་འདྲ་མི་འདྲ་སྟོན་ཡ་དང་ depicting a child as sexual object on any kind of electronic media, this include person who store or process such material རོ། ཨ་ནི་ཁོ་རང་གིས་ད་ལྟ་པོར་ནོ་གྷ་ར་ཕི་སྟོན་ཡ་དང་པར་སྟོན་ཡ་དང་ལ་སོགས་པ་དང་ཨ་ནི་ཅིག་གི་ཕར་ཕྱོགས་དེ་ལ་བེད་སྤྱོད་བཏང་ཡ་ལ་འདི་ཆ་ཚང་ཅིག་པོག་སོ་ཨེག་ཊི་གི་ནང་ལོགས་ལ་ཚུད་ཀྱི་ཡོད་རོ། དེ་འདྲ་རིགས། འདི་ཚོ་རིགས་འདི་ནང་སླེབས་པ་ཡིན་ན་ཨ་ནི་ཁྱོད་རང་གི་ཁྲིམས་དེ་ལ་གཏུག་ཡས་འདུག་རོ། སོང་ཙང་པོག་སོ་ཨེག་ཊི་གི་ནང་ལོགས་ལ་ག་རེ་ག་རེ་ཚུད་ཀྱི་ཡོད་མེད་ཅིག་ཡོད་རོ། འོ་འདི་རེད་ཤག་རོ། སོང་ཙང་ད་འདི་གི་རྗེས་ལ་ཨ་ནི་ prevention of child sexual abuse ད་འདི་ག་འདྲས་བྱས་ནས་ prevent ག་འདྲས་བྱེད་དགོས་རེད། ང་ཚོ་མ་འོངས་པ་དེ་འདྲས་མ་ཆགས་ཡས་ཀྱི་ང་ཚོ་ངོས་ནས་ཆུ་ལོག་མ་རྒྱག་ངོས་ནས་རགས་རྒྱག་དགོས་ལབ་རེད། འདི་ག་འདྲས་བྱེད་དགོས་རེད། Be aware རེད་བ། གོ་རྟོགས་སྤེལ་ཡ་དེ་རེད་བ། ད་ད་ལྟ་ང་ཚོ་ད་ང་དང་ང་ནང་བཞིན་གྱི་མང་པོ་གི་བརྙན་ཐུང་བཟོ་དགོས་རེད། གོ་རྟོགས་སྤེལ་དགོས་རེད་བ། འདི་གལ་ཆེ་ཤོས་ཅིག་ཆགས་དགོས་རེད། སྤུ་གུ་ལ་མགོ་ཚོས་ཡས་ཅིག་རེད་བ། ཨ་ནི་གཉིས་པ་དེ་ལ་རི་པོར་ཊི་བྱས་རེད་བ། ཨ་ནི་སྤུ་གུ་དེ་དེ་འདྲས་ཅིག་ཆགས་པ་ཡིན་ན་རི་པོར་ཊི་བྱས་རེད་བ། རི་པོར་ཊི་བྱས་དེ་གལ་ཆེ་ཤོས་རེད། ད་གལ་ཆེ་ཤོས་ནང་ཆེ་ཤོས་རེད། ད་ཁྱོད་རང་ག་འདྲས་བྱས་ནས་མཐོང་ཡོད་མེད་རེད་བ། རི་པོར་ཊི་བྱས། གཉིས་པ་དེ་ལ་ཁོང་ཚོ་གི་ཌའིལ་སྤྲད་ནམ་བར་1098་འདི་མནན་པ་ཡིན་ན། ཁྱོད་རང་གི་པོག་སོ་ཨེག་ཊི་གི་ནང་ལོགས་ལ་ནམ་བར་འདི་ child abuse དེ་ལ་སླེབས་ཀྱི་ཡོད་རེད་ཡ། སོང་ཙང་ཁྱོད་རང་གི་ཁ་ཐུག་གནས་ཚུལ་དེ་འདྲས་མཐོང་བ་དང་གནས་ཚུལ་དེ་འདྲས་གོ་བ་དེ་འདྲས་བྱུང་བ་ཡིན་ན་འདི་ནམ་བར་ལ་ཌའིལ་བྱས་ནས་འགྲིག་གི་ཡོད་རེད་ཡ། ཨ་ནི་ talk about it རོ། Bring awareness ད་འདི་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། ད་འདི་ང་ཚོ་ད་ཐབས་ཤེས་བྱེད་ཀྱི་ཡོད་རེད་ད། ང་རང་འདྲ་བོ་ཆ་བཞག་སློབ་སྦྱོང་ཞེ་པོ་ཞིག་བྱས་མེད། ཡིན་ནའི་ལས་ང་རང་ག་རེ་མགོ་ཚོས་པ་བྱས་རོ། འདི་ངས་མར་འགྲེལ་བཤད་རྒྱག་གི་ཡོད། ཨེ་ཝེར་བྱས་མི་ལ་གོ་རྟོགས་སྤེལ་རོ། འདི་དེ་འདྲས་ཅིག་ཡོད་རེད་ད་རོ། སྤུ་གུ་གི་ཆེད་དུ་དམིགས་བསལ་གྱི་ད་ལྟ་རྒྱ་གར་གཞུང་གི་ཁྲིམས་ཀྱི་པོག་སོ་ཨེག་ཊི་ལབ་ཡས་ཅིག་བཟོས་ཡོད་ད་ལབ་ཡས་ཅིག་ཡོད་རོ། འདི་གི་རེད་རོ། གཉིས་པ་དེ་ have a child protection policy རོ། ཨ་ནི་སྤུ་གུ་གི་ཆེད་དུ་དམིགས་བསལ་གྱི་ད་པོ་ལི་སི་དེ་འདྲས་བཟོ་ཡས་དེ་འདྲས་ཡོད་རེད་རོ། དེ་འདྲས་མང་པོ་ཡོད་ད། འདི་ད་དམིགས་བསལ་གྱི་ད་ང་ཚོ་བོད་པ་ནང་ལོགས་ལ་དེ་འདྲས་བྱེད་ཀྱི་ཡོད་ན་ད་མང་ཆེ་ཨིན་ཤུ་རན་སི་འདྲ་བོ་ཅིག་ད་པོ་ལི་སི་དེ་འདྲས་ཡོད་རེད་ཡ། Do the background verification of your staff རོ། སློབ་གྲྭའི་གི་ནང་ལོགས་ལ་ཡིན་པ་ཡིན་ན་ཁྱོད་རང་སྤུ་གུ་སློབ་གྲྭ་ནང་བཏང་གི་ཡོད་ན་སློབ་གྲྭའི་གི་དགེ་རྒན་དང་སློབ་གྲྭའི་གི་དེ་ཚོ་བེག་གྲའུན་ཌི་མགོ་ཚོས་ཡས་ཅིག་ཡོད་རོ། འདི་དཔེ་གལ་ཆེན་པོ་རེད་རོ། ལས་ཀ་བྱེད་ས་ཡིན་ན་ལས་ཀ་བྱེད་མཁན་དེ་གི་མི་གི་བེག་གྲའུན་ཌི་ཅིག་ཡོད་རོ། དེ་ཚོ་སོ་སོ་ཧ་གོ་ཡ་འདི་ཕ་མ་གི་འགན་ཆགས་ཀྱི་ཡོད་རོ། འོ་དེ་ཚོ་རེད་ཤག་རོ། སོང་ཙང་ཨ་ནི་ད་སྤུ་གུ་ལ་ཨ་ནི་སོ་སོ་ངོས་ནས་ག་རེ་ལབ་དགོས་འདུག་ལབ་པ་ཡིན་ན་ཨ་ནི་གཅིག་གི་ response to unsafe and uncomfortable situation ད་གལ་སྲིད་མི་གཅིག་གིས་ཁྱོད་རང་གི་ད་ཅེས་བྱས་སྤུ་གུ་གི་འགྲེལ་བཤད་རྒྱག་དགོས་རེད། ད་མི་དེ་ good touch དང་ bad touch ལབ་ཡ་སྤྱིར་བཏང་ང་ཚོ་སློབ་གྲྭ་ནང་འགྲེལ་བཤད་རྒྱག་དགོས་ར། ཅེས་བྱས་རོ། ཨ་ནི་རྒྱབ་བྱས། ཨ་ནི་རྐང་པ་གཉིས་ཀྱི་བར་དུ་དེ་བ་ལ་ལག་པ་འཆང་པ་ཡིན་ན་ཨ་ནི་ཁྱོད་རང་ངོས་ནས་ལག་པ་འཆང་མི་དགོས། ཚིག་ཨིན་ཇི་སྐད་ཐོག་ན་ no, go, yell and tell རོ། ལག་པ་འཆང་མི་དགོས། No, go ལབ་ན་ཕར་རྒྱུགས་རོ། ཨ་ནི་ yell ལབ་ན་ཁྱོད་རང་སྐད་རྒྱག་སྤུ་གུ་དེ་ལ། ལག་པ་དེ་འདྲས་འཆང་གི་ཡོད་ན་ཁྱོད་རང་སྐད་རྒྱག་ལབ་སྤུ་གུ་ལ། མགོ་ཚོས་སོང་། སྐད་མ་རྒྱག་ཁ་ཤས་ཞེད་ནས་ཨེ་འདྲ་བསྡད་བསྡད་ཀྱི་འདུག་འདི་ཞེད་སྣང་འདི་སྤུ་གུ་ལ་དངོས་ནས་འགྲེལ་བཤད་རྒྱག་དགོས་རེད་ཡ། སྐད་རྒྱག་ཡ་ད་རོ། ཨ་ནི་གལ་སྲིད་དེ་འདྲས་ཆགས་པ་ཡིན་ན་ tell, tell someone you trust ཁྱོད་རང་ཡིད་ཆེས་བྱེད་ས། བློ་འགེལ་བྱེད་ས། ད་མང་ཆེ་སྤུ་གུ་འདྲ་བོ་ཡིན་ན་ཕ་མ་ཆགས་དགོས་རོ། ཕ་མ་ལ་འདི་སྐོར་ལ་ཡིན་གཅིག་མིན་གཅིག་ལབ་ཤོག་ཨ་ལབ་ནས་དངོས་ནས་ཁོ་ར་ད་འདི་འདྲས་མ་ཡོང་སྔོན་ནས་རོ། འདི་ཚོ་སྤུ་གུ་གི་ཀླད་པའི་ནང་ལོགས་ལ་བླུག་ཡས་འདི་ངས་གལ་ཆེན་པོ་རེད་བསམ་གྱི་འདུག་རོ། སོང་ཙང་མ་འོངས་པ་གནས་ཚུལ་འདི་འདྲས་ཅིག་གི་ཡོང་མ་སྲིད་པ་མ་རེད་བ། ད་དུས་ཚོད་འདི་ཅིག་གི་འདི་ཆགས་ཀྱི་འདུག་དུས་ཚོད་འདི་སྡུག་རུ་ངན་པ་ཞེད་སྣང་ཚ་བོ་ཆགས་འགྲོ་གི་འདུག་སོང་ཙང་འདི་རིགས་འདི་ཨ་ནི་ཡོང་མ་སྲིད་པ་མ་རེད་རོ། སོང་ཙང་འདི་འདྲའི་སྤུ་གུ་ལ་དངོས་ཀྱི་ཀླད་པ་ནང་ལོགས་ལ་བླུག་ཡས་རེད་བ། སོང་ཙང་ད་ Warning signs of child sexual abuse. ད་སྤུ་གུ་གཅིག་ལ་སེག་ཤུ་ཨལ་ཨེ་བྷིའུ་སི་ཆགས་པ་ཡོད་པ་ཡིན་ན། སྤུ་གུ་འདི་གི་ད་རྟགས་འདྲ་བོ་ཅིག་ཡོད་རེད་བ། རྟགས་མཚན་ག་རེ་ག་རེ་སྟོན་གྱི་རེད་ཟེར་བ། Tummy pain། གྲོད་ཁོག་ན་ཡ་ལ་སོགས་པ་རེད་བ། གྲོད་ཁོག་ན་བྱས་ནས་རེད་བ། གཉིས་པ་དེ་ལ་don't want to sleep། གཅིག་གིས་གཉིད་མ་ཁུག་ཡ་ཚོ། ག་ཅི་ལ་གཉིད་ཁུག་ཡོད་ན་གཉིད་ཀྱི་ནང་ལོགས་ལ་ད་མི་འདི་གི་བྱེད་སྒོ་དང་ཚང་མ་མིག་གི་ནང་ལོགས་ལ་ཤར་ཡ་ཚོ་རེད་བ། གཉིད་མ་ཤོར་ར་རེད་བ། Nightmares། གཉིད་ལམ་སྡུག་ཅག་བཏང་ཡ་ལ་སོགས་པ། ཨ་ནི་avoiding place of abuse རེད་བ། ཨ་ནི་མི་གི་མང་པོ་འཛོམས་ས་དེ་བ་ལ་ཨ་ནི་འགྲོ་ཡ་ཉོབ་པའི། ནམ་རྒྱུན་སྤུ་གུ་ཅིག་ཡོད་རེད་བ། སྤུ་གུ་འདི་སོ་སོ་སྤུ་གུ་གད་མོ་ཤོར་ཧ་ཧུ། གཅིག་གི་སྤུ་གུ་འདི་གི་ལ་དོ་སྣང་བྱེད་དགོས་དེ་གལ་ཆེན་པོ་རེད། ཁོ་གི་ནམ་རྒྱུན་གྱི་སྤྱོད་པ་དེ་རྦད་ཁོ་འགྱུར་བ་འགྲོ་ཡ་ཅིག་དེ་དུས་ཨ་ནི་སྤུ་གུ་དེ་ལ་འགྲམ་ལ་བསྡད་བྱས་ནས་རེད་བ། སྤུ་གུ་འདི་གིས་ག་རེ་བཤད་ཀྱི་འདུག་ཕར་རྐྱང་རྐྱང་ལབ་མ་བསྡད་པ་བྱས། སོ་སོ་ངོས་ནས་ཚུར་ཉན་བྱོས་རེད་བ། དེ་ངས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། འདི་ཚོ་warning sign of child sexual abuse ཆགས་ཀྱི་ཡོད་རེད་བ། སོང་ཙང་ད་response to abuse in community རེད་བ། ད་སྤྱི་ཚོགས་ཀྱི་ནང་ལོགས་ལ་རེད་བ། ཨ་ནི་སྤྱི་ཚོགས་ཀྱི་ནང་ལོགས་ལ་ཨ་ནི་ང་རང་ཚོ་གི་འགན་ག་རེ་ཡོད་རེད་ལབ་ཡ་ཅིག་ཡོད་རེད་བ། Rise it up འདུག་བ། ཚིག་འདི་rise it up ལབ་ན་ཡར་ལངས་ཡ་རེད། ཡར་ལངས་ཡ་རེད་རེད་བ། ཡར་ལངས་དེ་འདྲའི་ཁ་ཐུག་ལབ་དགོས་མ་རེད་ད། རེད་བ། གནས་ཚུལ་དེ་འདྲ་ཅིག་ཆགས་པ་ཡིན་ན་མར་བཀབ་ཡ་མ་རེད། ཡར་ལངས་ཡ་རེད། གནས་ཚུལ་དེ་འདྲ་ཅིག་གི་འདི་ཚོ་ལ་འགྲོ་ས་ཁྲིམས་གཏུག་ས་ཡོད་རེད་རེད་བ། སོང་ཙང་ཨ་ནི་stop it རེད་བ། གནས་ཚུལ་དེ་འདྲའི་རིགས་བཀག་དགོས་ཡ་ཆགས་ཀྱི་ཡོད་རེད་བ། གནས་ཚུལ་དེ་འདྲའི་རིགས་ག་ཅིག་ཡོད་རེད། བཀག་དགོས་ཡ་མ་ཡོང་བའི་ཆེད་དུ་ལ་དངོས་གནས་ཨ་ནི་འདི་སྒང་ལ་སྐད་ཆ་བཤད་ཡ་རེད་བ། འདི་སྒང་ལ་ཅིག་གི་སློབ་སྦྱོང་སྤྲད་ཡ་རེད་བ། དེ་ཚོ་ཚང་མ་སྤྱི་ཚོགས་ཀྱི་ནང་ལོགས་ཀྱི་ལས་འགན་ཆགས་ཀྱི་ཡོད་རེད་རེད་བ། ཨ་ནི་ensure accountability རེད་བ། ཨ་ནི་ཅིག་གི་གནས་ཚུལ་དེ་འདྲ་ཅིག་ཆགས་པ་ཡིན་ན་སུ་ལ་ལབ་དགོས་རེད། སུ་ལ་ལབ་དགོས་མ་རེད་ལབ་ཡ་ཅིག་ཡོད་རེད་བ། དེ་ཏག་ཏག་ཅིག་འགྲོ་ཐུབ་པ་བྱེད་དགོས་རེད་བ། ཨ་ནི་be active རེད་བ། གནས་ཚུལ་དེ་ཚོ་དེ་འདྲའི་རིགས་ཅིག་འདུག་བ། འདི་གི་ནང་ལོགས་ལ་ཨེག་ཊིབ་དགོས་གལ་ཆེན་པོ་རེད། ང་ཚོ་བོད་པའི་གི་སྤྱི་ཚོགས་ནང་གནས་ཚུལ་འདི་ལ་ཨེག་ཊིབ་ཞེ་དྲག་ཡོད་མ་རེད། སོང་ཙང་འདི་གནས་ཚུལ་དེ་འདྲའི་རིགས་ལ་ཨེག་ཊིབ་འགྲོ་ཡ་གལ་ཆེན་པོ་རེད་རེད་བ། Stand against it རེད་བ། གནས་ཚུལ་དེ་འདྲའི་ཅིག་ཆགས་པ་ཡིན་ན་འདི་གི་འདི་ལ་ག་བྱེད་དགོས་རེད་ལབ་ན་གདོང་ལེན་བྱེད་དགོས་རེད། གནས་ཚུལ་འདི་བཞག་བཞག་ཡ་མ་རེད་རེད་བ། འདི་ཆ་ཚང་ཅིག་ང་རང་ཚོ་སྤྱི་ཚོགས་ཀྱི་ལས་འགན་རེད་རེད་བ། Call an NGO། ང་རང་ཚོ་བོད་པའི་ནང་ལོགས་ལ་NGOམང་པོ་ཡོད་རེད། དེ་ཚོ་ལ་འབྲེལ་བ་བྱེད་རེད་བ། སོ་སོ་པུ་ལིས་ལ་དེ་འདྲའི་ཁ་ཐུག་འགྲོ་མ་ཐུབ་ན་NGOམང་པོ་ཡོད་རེད། Women's Empowerment Desk ཡོད་རེད། ད་ག་ནང་བཞིན་གྱི་Legal Association དང་ད་དཔེ་མང་པོ་ཡོད་རེད། དེ་ཚོ་ཆ་ཚང་ལ་འབྲེལ་བ་བྱེད་ནས་འགྲོ་བར། NGOལ་ཁྲིམས་ཀྱི་ཐོག་ལ་འགྲོ་བ་ཡིན་ན་ང་ཚོ་བོད་པའི་ནང་ལ་ད་Legal Association ཡོད་རེད། ཁ་སང་ད་ལྟ་གནས་ཚུལ་འདི་ཆགས་དུས་སྐབས་སུ་ང་ལ་འབྲེལ་བ་བྱེད་སོང་། ཁོང་ཚོ་གིས་ང་ཚོ་ཁ་པར་ཨང་གྲངས་རག་གི་རེད། ང་ཚོ་འདུག་ཁ་ཐུག་འབྲེལ་བ་བྱེད། ག་ཅི་ལ་ཁོང་ཚོ་ལི་གལ་གྱི་ཐོག་ལ་ང་རང་ཚོ་གི་བོད་པ་ལ་རྒྱབ་སྐྱོར། བོད་པ་རང་གི་ཆེད་དུ་ལ་བཟོས་ཡོད་རེད་ཡ། སོང་ཙང་འདི་ཚོ་ལ་འབྲེལ་བ་བྱེད། NGOལ་རེད་བ། འོ་དེ་འདྲའི་འདྲ་བོ་འདི་བྱས་རེད་བ། ཨ་ནི་ད་ང་རང་ཚོ་གི་ཕྲུ་གུ་ཕྲུ་གུ་ལབ་ན་ད་ལོ་18ཀྱི་འོག་ལ་ད་ང་ཚོ་གི་ཆའིལ་ཕྲུ་གུ་ལབ་ཀྱི་རེད་བ། ཕྲུ་གུ་ལ་རའིཊ་ག་རེ་ཡོད་རེད་རེད་བ། ང་ཚོ་སྤྱི་ཚོགས་ནང་ལ་dignity མཐོང་། Vote, social progress, equality, freedom, peace and safety འདི་ཆ་ཚང་ཅིག་ཕྲུ་གུ་གི་འཚར་ལོངས་བྱེད་ལ་དགོས་ཡོད་རེད་ད། རེད་བ། ཕྲུ་གུ་ལ་མཐོང་སྤྲད་དགོས་རེད། ཕྲུ་གུ་ལ་ཆེ་མཐོང་སྤྲད་དགོས་རེད། རེད་བ། ཨ་ནི་སྤྱི་ཚོགས་ཅིག་ཡར་རྒྱས་ཆགས་ཡ་ལ་ཕྲུ་གུ་ཅིག་རེད་བ། ང་ཚོ་མ་འོངས་བོད་ཀྱི་སོན་རྩ་ལབ་དགོས་རེད་བ། ད་སོན་རྩ་འདི་མ་འོངས་ག་འདྲ་ཆགས་མ་ཆགས་འདི་ད་ལྟ་གི་ང་ཚོ་གི་ཕྲུ་གུ་གི་ལྟ་སྐྱོང་དང་ཕྲུ་གུ་གི་ཁོར་ཡུག་ག་འདྲ་སྤྲོད་འདི་ལ་རག་ལས་བསྡད་ཡོད་རེད་བ། སོང་ཙང་ཨི་ཀུ་ལི་ཊི་ཕྲུ་གུ་ཚང་མ་འདྲ་མཉམ་བྱས། ཕི་རི་ཌམ་ཕྲུ་གུ་ལ་རང་དབང་སྤྲད་ཡ། རེད་བ། ཞི་བདེ། པིས། སེབ་ཊི་སྲུང་སྐྱོབ་བྱེད་ཡ། འདི་ཆ་ཚང་ཅིག་ཨ་ནི་ཕྲུ་གུ་ཁོ་རང་ཚོ་གི་རའིཊ་ཆགས་ཀྱི་ཡོད་རེད་བ། རའིཊ་ཐོབ་ཐང་རེད་བ། ད་འདི་གི་རྗེས་ལ་ཨ་ནི་ཕྲུ་གུ་ད་ལྟ་ཕྲུ་གུ་གི་འགྲོ་ས་སི་པེ་ཤལ་ཁེར་པྲོ་ཊེག་ཤན་ག་བ་ག་བ་ལ་དགོས་རེད། ནང་བྱས། ནང་ལ་པྲོ་ཊེག་ཤན་དགོས་ཡ་ཆགས་ཀྱི་ཡོད་རེད། ནང་ལ་སྤུན་ཀྱག་ཨ་ཁུ་ཨ་ནེ་ཨ་ཞང་ཚང་མ་ཡོད་རེད་བ། ཨ་ནི་འོ་འདི་ཚོ་ལ་པྲོ་ཊེག་ཤན་དགོས་ཡ་ཆགས་ཀྱི་ཡོད་རེད་རེད་བ། ཨ་ནི་དམིགས་བསལ་གྱི་སློབ་གྲྭ་རེད་བ། རི་ལི་ཇི་ཡས་པི་ལེ་སི་ང་ཚོ་གི་ད་ག་བ་ཡིན་ནའི་རེད་བ། ཨ་ནི་ཨོལ་ཨིན་ཝ་རོན་མེན་ཊི་ཁོར་ཡུག་ཚང་མ་ལ་ཨ་ནི་པྲོ་ཊེག་ཤན་སྤྲད་འདི་གལ་ཆེན་པོ་རེད་རེད་བ། སོང་ཙང་ད་རིང་གི་ངེད་ཀྱི་བརྙན་ཐུང་འདི་དམིགས་བསལ་གྱི་ང་རང་ཚོ་གི་ད་ཅིག་གི་སློབ་སྦྱོང་འདི་གམ་མ་ཤེས་ཀྱི་ཡི་གེ་བྲིས་མ་ཤེས་ཀྱི་ཀློག་མ་ཤེས་ཀྱི་ཆེད་དུ་དམིགས་བསལ་ངེད་ཀྱི་བརྙན་ཐུང་འདི་བཟོས་པ་ཡིན་རེད་བ། འདི་པོག་སོ་ཨེག་ཊི་ལབ་ན་དེ་འདྲའི་འདྲ་བོ་ཅིག་ལབ་དགོས་རེད་རེད་བ། འདི་གི་ནང་ལོགས་ལ་ཁྲིམས་ཀྱི་འགྲོ་སྟངས་ཡོད་རེད། ཨ་ནི་ཕྲུ་གུ་སོ་སོ་གི་ ཕྲུ་གུ་སྤུ་གུ་དེ་ལ་ཨ་ནི་གཅིག་གི་གྲོགས་པོའི་གི་འདུ་ཤེས། གྲོགས་པོ་ལབ་ན་ད་གཅིག་གི་འདི་ལབ་དགོས་མ་རེད། ད་ང་ཚོ་བོད་པ་ཕ་མ་ཏིས་ཡང་ལམ་སང་ག་རེ་བྱས་པ་ཡིན་ན་བཀའ་བཀྱོན་བཏང་ཆོག་ཆོག་ཨ་ནི་སྤུ་གུ་དེ་ཚོ་ཞེད་འགྲོ་གི་འདུག་ལབ་ཐུབ་མི་འདུག་བ། སོ་སོ་སྤུ་གུ་ལ་མཚམས་མཚམས་དུས་ཚོད་མར་བསྡད་བྱས་ནས་སྤུ་གུ་མཉམ་དུ་སྐད་ཆ་བཤད་རོགས། གནས་ཚུལ་ག་རེ་ཆགས་ཡོད་པ་ཅིག་ཡོད་བ། གྲོགས་པོའི་གི་འདུ་ཤེས་བྱས་ནས་ཁ་གསང་པོ་བྱས་ཀྱི་སྤུ་གུ་ལ་འདུ་ཤེས་སྦྱོང་བརྡར་སྤྲད་ཡས་ཅིག་ཡོད་བ། འོ་འདི་དཔེ་གལ་ཆེན་པོ་རེད་རོགས། སོང་ཙང་ངེད་ཀྱི་གཙོ་བོ་འདི་ད་རིང་གི་བརྙན་ཐུང་བཟོ་དགོས་ཡས་འདི་ཨ་ནི་གཅིག་གི་ང་རང་ཚོ་གོ་རྟོགས་སྤེལ་གྱི་ཆེད་དུ་ལ་ངེད་ཀྱི་བརྗོད་གཞི་འདིའི་སྒང་ལ་བརྙན་ཐུང་བཟོས་པ་ཡིན་རོགས། དམིགས་བསལ་གྱི་ད་ཅིག་མ་འོངས་པ་དེ་འདྲའི་ཆགས་མ་སྲིད་པ་མ་རེད་བ་རོགས། སོང་ཙང་དེ་འདྲའི་རིགས་རྣམ་པ་ཚོ་གིས་སྔོན་ནས་ཁོ་ར་སོ་སོའི་སྤུ་གུ་ལ་ཨ་ནི་དེ་འདྲའི་ལག་པ་འཆང་གི་ཡོད་པ་ཡིན་ན་ཨ་མ་ལ་ལབ་ཤོག་ཨ་ལོ། ད་ཁྱོད་རང་ཕ་མ་ཡིན་ན་ཕ་མ་ལ་ལབ་ཤོག་ཨ་རོ། ནས་ད་ལག་པ་དེ་བ་ལ་རྐང་པ་འོག་དང་ཨ་ནི་བྲང་ཁོག་དང་ཨ་ནི་རྒྱབ་དང་དེ་བ་ལ་ལག་པ་འཆང་གི་འདུག་ན་ཨ་མ་ལ་ལབ་ཤོག་ཨ། ཞེད་དགོས་མ་རེད་ད་རོ། ཨ་ནི་འོ་དེ་འདྲའི་འདྲ་བོ་ལག་པ་འཆང་མ་བཅུག་ཨ་རོ། ཨ་ནི་good touch, bad touch རོ། ངས་ནི་འདི་ལབ་དགོས་མ་རེད་ད། ཡང་སློབ་གྲྭ་ནང་ལོགས་ལ་ང་ཚོའི་གི་དགེ་རྒན་ཁ་ཤས་དངོས་གནས་སྤུ་གུ་ལ་ཤ་ཚ་བོ་ཡོད་རེད། ཨ་ནི་མགོ་དེ་བ་ལག་པ་འཆང་ཅིག་ཡོད་ཨ། གདོང་པ་ལ་ཨ་འདྲའི་འཆམ་པོ་ཅིག་འདི་ཚོ་ངེད་ཀྱི་ཡང་ཅིག་དགེ་རྒན་ལ་ཡང་ང་ཡི་སྔོན་མ་དགེ་རྒན་བྱེད་མྱོང་ཡོད་རོ། སོ་ང་ཚོའི་གི་སྤུ་གུ་ཁ་ཤས་ད་ཅིག་སློབ་སྦྱོང་ཡག་པོ་བྱེད། དགེ་རྒན་གྱི་ཁ་ལ་ཡག་པོ་ཉན་ལབ་ན་ང་ཚོའི་གི་ད་ལྟ་ཅིག་མགོ་ལ་ལག་པ་འཆང་བའི་དང་གདོང་པ་ཨེ་འདྲས་བྱས་འདི་ད་ང་ཚོའི་གི་ནོར་མལ། ད་ང་ཚོས་ང་ཡིན་ནི་འདི་འདྲའི་གདོང་པ་ལ་ནི་སྤུ་གུ་དེ་སློབ་སྦྱོང་ཡག་པོ་ད་ཅིག་ཡོད་ན་ཅིག་བྱམས་པོ་བྱེད་ཀྱི་འདི་སླེབས་དུས་སྐབས་སུ་ལ་རང་བཞིན་མིན་གྱི་བརྩེ་བའི་གི་རྣམ་འགྱུར་ཅིག་སླེབས་འགྲོ་གི་འདུག་བ། འདི་ལོགས་ཀ་རེད་ད་ཡང་རོ། དེ་སོང་ཙང་དམིགས་བསལ་གྱི་སློབ་གྲྭ་ནང་ལོགས་ལ་ད་ད་ལྟ་འདི་གི་ཕྱོགས་ལ་རབ་དང་རིམ་པ་མང་པོ་ཅིག་གི་ཚོགས་ཀྱི་ཡོད་རེད། ང་ཚོ་སྐབས་སུ་ལ་ཚོགས་ཀྱི་ཡོད་རེད། ད་ལྟ་ཡིན་ནའི་ཚོགས་དང་ཚོགས་བཞིན་པ་རེད་རོ། ད་ག་ནང་བཞིན་གྱི་ཨ་ནི་ཅིག་གི་སྤྱི་ཚོགས་ཀྱི་ནང་ལོགས་ལ་དེ་འདྲའི་གི་ད་ལྟ་ཅིག་གི་སློབ་སྦྱོང་སྤྲད་རོ། ཨ་ནི་སྔས་མ་སྤྲད་ཀྱི་འདུག་རོ། ཡིན་ནའི་འདི་ལས་མང་བ་སྤྲད་ཐུབ་ཡ་རོ། བརྗོད་གཞི་འདིའི་སྒང་ལ་སྐད་ཆ་མང་བ་བཤད་ཐུབ་ཡ་རོ། སྐད་ཆ་མང་བ་བླངས་ཐུབ་པ་ཡིན་ན་མ་འོངས་པ་གི་གནས་ཚུལ་འདི་ད་རྦད་མིག་བཙུམ་ནས་བཀག་ཐུབ་ཡ་ད་ཡོད་མ་རེད། ཡིན་ནའི་ག་ལ་གང་འཚམ་ཅིག་ང་ཚོ་གིས་བཀག་ཐུབ་ཀྱི་རེད་བསམ་གྱི་འདུག་རོ། ཨོ་ཁེ་ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན་རོ། སོང་ཙང་དམིགས་བསལ་གྱི་གཞན་པ་གསར་བ་དེ་འདྲ་གང་ཡང་ལབ་ཡ་མེད། ཨ་ནི་མ་འོངས་པ་ནས་ཡང་བརྙན་ཐུང་དེ་འདྲའི་རིགས་ཅིག་གོ་རྟོགས་སྤེལ་གྱི་བརྙན་ཐུང་དེ་འདྲ་ཡོད་པ་ཡིན་ན་མུ་མཐུད་ནས་རྣམ་པ་ཚོ་གི་མདུན་ལ་བཞག་ཡ་ཡིན་རོ། ལགས་སོ། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ཡ་ངས་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཚང་མ་ག་པར་བཞུགས་ནའི་ལྕགས་པོ་བཞུགས་རོགས་བྱེད་རོ། ལགས་སོ། ཨ་ནི་བོད་རྒྱལ་ལོ།